Welcome back to བུ་ཚབ་channel རོ། ཚང་མ་བདེ་པོ་ཡིན་གྱི་རེད། ཨ་ནི་ཚང་མ་ལ་སྙིང་ཐག་པ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་རོ། ཨ་ནི་ད་long time no see ཡང་བརྙན་ཐུང་ཅིག་རོ། ག་ཅི་ལབ་ན་ད་ཅ་ལག་སྐོར་སྐོར་འགྲོ་འགྲོ་འགྲོ་བཞིན་དེ་མཐོང་དུས་ནག་པོ་ཞེ་ན་བཟོ་རོ་ཞེས་ད། ད་དེ་རིང་ཧོབ་རྒྱག་མེད་མ་ན་ལི་སླེབས་དུས། ག་ཅི་སླེབས་ལབ་ན་ཨ་ནི་ཁྱེད་རང་ཚོ་གི་རྒྱབ་སྐྱོར་ད་འདི་གི་ཡོད། ད་ང་ཟླ་བ་2་ནང་ལ་ཡོད་འདི་ཧ་ལོ་ད་མོ་ནི་ཊའི་ཛི་ཚང་མ་ཆ། ཨ་ནི་ད་སླེབས་དགོས་རྒྱུ་མཚན་མེད་འདི་འདིར་ད་ངས་སྟོན་འོང་ལོ་ག་རེ་བྱ། ཁྱེད་རང་ཚོ་གི་པུ་ར་གི་རྒྱབ་སྐྱོར་བྱས་ནས་ཡོད། ང་ད་Google AdSense སླེབས་སོང་། ཨ་ནི་འོ་དེ་ལེན་ག་ཤོག་ལབ་ང་ལ་ཡང་ཁ་སང་ཕོན་སླེབས་སོང་ཉི་མ་ཤེས་འགྲོ། ཨ་ནི་འོ་དེ་སླེབས་ཐུབ་མ་སོང་། ཨ་ནི་ད་དང་པོ་སླེབས་པ་ཞོར་དུ་ཅ་ལག་ཚོ་ཁྱེར་མི་ཚོ་ཁྱེར་སླེབས་མི་གཅིག་ཁྱེར་སླེབས་མཉམ་དུ་རོ། འོ་དེ་ད་དེ་རིང་དུས་ཚོད་རག་དུས་ང་དེ་ལེན་ག་འགྲོ་ཡིན་པ། ད་མི་ཁ་ཤས་ལ་ད་ལོ་གསུམ་གཉིས་གསུམ་བཞི་འདྲ་འགོར་གི་འདུག་ད་ང་ད་ཟླ་བ་2་ནང་ཆགས་སོང་ར། འདི་ཡ། ཉག་ཞིག་ད་YouTuber subscriber ཚང་མ་ཡི་བཀའ་དྲིན་གྱིས་རོ། ཨ་ནི་མགྱོགས་པོ་མགྱོགས་པོ་ཆགས་སོང་། ཨ་ནི་འོ་འདི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡོད་རོ། ཨ་ནི་ད་མུ་མཐུད་ནས་ཉག་ཞིག་འོ་འདི་བརྙན་ཐུང་འདི་ཚོ་ལ་like subscribe share ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་ཡོད་རོ། ཨ་ནི་གོ་བ་ཡིན་ན་ད་འདི་བྱེད་རོགས་བྱེད་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡོད་པ། ཨ་ནི་ད་འདི་སླེབས་ཚར་སོང་། ད་འདི་སླེབས་ཚར་ནས་ད་བརྙན་ཐུང་བཟོས་འོ་ཞུ་ར། ཁ་སང་བརྙན་ཐུང་བཟོས་ཡ་རག་མ་སོང་། ཁ་ཅིག་ན་ཅ་ལག་ཡར་སྐོར་སྐོར་མར་སྐོར་སྐོར་ནག་པོ་ཆགས་སོང་ད། ཅ་ལག་ལྷག་ཡ་ད་ད་འདོད་ལྷག་ཡ་ད་ཡིན་ད་ག་ཅིག་འོ་ད་བྱས་མེད་ད་མ་ཁྲིམས་ན་མ་ཁྲིམས་ལ་ག་ཅིག་འོ་ད། ཨུ་ཚུགས་རྒྱག་ཡ་ག་བ་ས་ཡ་ག་ཤེད་དྲན་གྱི་ཡོད་ས་ར། ཁོ་ཡང་ཅ་ལག་བཙོང་ག་འགྲོ་ར་ཞུ་ཀ་མེད་བྱེད་ཀྱི་ཡོད་ས་རེད་དྲན་གྱི་ཡོད་ས་རེད། ཨེ་འདྲས་ད་གང་དགོས་ཞིག་མི་འདུག་རོ། ཅ་ལག་ཡག་སྒོར་མོ་200་ལ་བའི་ཁྲིམས་ལ་མ་ཁྲིམས་ལ་འགྲོ་བྱེད་འདྲས་འགྲོ་བྱེད་འདྲས་ལྷག་སོང་ཡ། འོ་འདི་ད་དེ་རིང་ང་ཕ་ད་སླེབས་དགོས་ཡ་རྒྱུ་མེད་འདི་འདིར་ད་སྙིང་ཐག་པ་ད་ཁྱེད་རང་ཚོ་བཀའ་དྲིན་གྱིས་ཡོད། འོ་འདི་ཡོད་ཁྱེད་རང་ཚོ་བཀའ་དྲིན་གྱིས་ཨ་ནི་པུ་ར་འདི་བྱེད་རྒྱུ་རེད་དེ། ངའི་མིང་མཐོང་དོ་བསྟན་འཛིན་ཚེ་འཕེལ། Google AdSense། ཁྱེད་རང་ཚོ་གི་བཀའ་དྲིན་གྱིས་ད་ངས་ཐ་མ་དེ་འདི་སླེབས་ས་ད་འདི་སླེབས་ས་ན་རྗེས་ལ་བརྙན་ཐུང་ག་ས་ད། ཆང་ཉུལ་ར་ཡ་འགོ་བཙུགས་འགྲོ་གོ་ར་ག་ལེ་ག་ལེ་འོ་འདི་གི། ཨ་ནི་འདི་གཅིག་ལ་ཡ་ད་ག་མང་པོ་ལྟ་རོགས་བྱེད་མང་པོ་ལྟ་རོགས་བྱེད་ལ་ཡ་ར་subscribe མང་པོ་བྱེད་རོགས་བྱེད་ལ་ཡ་ག་ལ་ན། 5K་མ་སླེབས་བར་དུ་ཡ་ཨ་ནི་སྐྱེ་དམན་ཡང་ཡོང་གི་མེད་ལ་ཟེར། འོ་འདི་ད་ཁྱོད་ཚོ་ཤུགས་རྒྱག་རོགས་བྱེད་ལ་ཡ་ཞོ་5K་བཟོ་ཡ་ལ་མགྱོགས་པོ་ད་4K་4300་འགྲོ་ལེ་ཞོ་རོ། ཨ་ནི་འདི་མི་700་དགོས་ཟེར་ལ་ཡ་ཞོ་ཤུགས་རྒྱབ་ད་ལ་ཡ་ཞོ་ཡིན་གཅིག་མིན་གཅིག་མ་རེད། ཤུགས་རྒྱབ་རོགས་བྱེད་ལ་ཡ་བ། ད་ཉི་མ་ཁ་ཤས་ཞུ་ལ་ནི་མ་ན་ལི་ནས་ཊེག་སི་འགོ་བཙུགས་ཡ་ཡིན་ལ་ཡིན་པ། ཧབ་ཏ་གཅིག་ཞུ་ལ་ཊེག་སི་འགོ་བཙུགས་ཡ་ལ་ཡིན། ཀོ་ཅིག་ག་དུས་ཡུག་ད་རྗེས་ལ་མི་ཡིན་ན་ང་ལ་ཕོན་བཏང་རོགས་བྱེད་ལ་ཡིན་པ། ད་ལྟ་ད་མེད་ག་ལ་ད་དེ་རིང་ང་དེ་ལ་ཡིན་པ། ཡང་མ་རང་ཅག་འགྲོ་དགོས་ད་སང་ཉིན་ན་ཡང་རང་ཅག་ཅ་ལག་འདི་ཞིག་ལྷག་རྒྱུ་རེད། འདི་ཞུ་དགོས་ཡོད་སྐོར་དགོས་ཡོད། ཡ་ད་ང་འདི་དོན་དག་ལ་ཡིན་པ་མེད་ལས་དགོས་རྒྱུ་མཚན་འདི་མ་རེད། ཚང་མ་བདེ་པོ་ཡིན་གྱི་རེད་རོ་ཡ། ད་ཨེ་འདྲས་འགྲོ་རེད་ད། ཚང་མ་ཡིན་ད། ཁ་ལོ་ད་བོད་མི་རིགས་ཚང་མ་ཡིན་རོགས་པ་ཡག་པོ་འགྲོ་བྱེད་འགྲོ་བྱེད་སོང་། ཡང་ཁ་སང་ད་དམིགས་བསལ་དེ་རྣམ་རྒྱལ་ནང་མི་འདི་བྱེད་དོ་རྒྱབ་སྐྱོར་ཡོད་དེ་ཡིན་ན་བརྙན་ཐུང་འདྲ་བོ་ས་བཟོ་ཡ་རག་མ་སོང་། ད་འོ་འདི་ལ་དགོངས་པ་མ་སོང་རོགས་བྱེད་ལ་ཡིན་པ། ཁ་ཅིག་ན་ང་ཡང་ཅ་ལག་ཡག་འདི་བྱེད་ག་འགྲོ་མ་འདི་བྱེད་ག་འགྲོ་ཡིན་ཟིན་དོ། བརྙན་ཐུང་ལྟ་ཡ་ལྟ་ཡིན་དེ་ཡིན་ནའི་ད་བཟོ་དགོས་དྲན་ནས་ཡང་དུས་ཚོད་ཁོམ་མ་སོང་། ཁ་ཅིག་ན་ཅ་ལག་བཙོང་ག་འགྲོ་ཡ་མ་འགྲོ་ཨེ་འདྲ་བྱེད་ནས་ཡོད་ནི་ལྷག་སོང་ཡ་བིལ་ཀུལ་ཡོད། འོ་འདི་ལ་དགོངས་པ་མ་སོང་རོགས་བྱེད་ལ་ཡིན་པ། ཁ་ཅིག་ན་འདི་ཅ་ལག་འདི་ཁོ་ར་ཡི་ཐོམ་ལྷག་ཡ་བྱེད་བ་ཡ་འོ་འདི་གི་རེད། ད་གནམ་གཤིས་ཚ་པོ་འགོ་བཙུགས་འགྲོ་དོ། ཨ་ནི་འོ་འདི་གི་ད་དུས་དུས་ད་ཡ་ཁག་པོ་འགྲོ་བྱུང་ཨ་ནི་འགྲོ་བྱུང་ས་ཡ་འོ་འདི་གི་ད་འདི་ར་ར་ནི་སེམས་པ་ཡོད་དགའ་བོ་བྱུང་སོང་། ད་མེན་འདི་རོ་ཡ་མེན་ཉག་འདི་ར་ང་ཚོ་བ་བྱེད་བ་ད་འོ་འདི་ད་འདི་ར་ས་ན་ནི་ད་ལས་ཀ་སྒྲུབ་པ་འགྲོ་རེད། ད་ཡུ་ཊུབ་པ་བྱེད་མ་རེད་ཡུ་ཊུབ་པ་བྱེད། ཁ་སང་ལྡི་ལི་ལ་ད་མི་མང་པོ་ཐུག་སོང་སྙིང་རྗེ། ཚང་མ་ཡག་པོ་འགྲོ་བྱེད་སོང་། རོགས་པ་ཡག་པོ་བྱེད། ཚང་མ་རྒྱབ་སྐྱོར་ཡག་པོ་གནང་སོང་མ་རེད། དམིགས་བསལ་ཉག་ད་ལྟ་དེ་ཝ་ཤིང་མི་ཤིན་དང་ཨེ་འདྲ་སྤྲད་རྒྱུ་དེ་ཁོ་བོད་ནས་ཉག་མོ་ཊ་ལ་ཏི་ཤི་ཡང་དེ་འགྲོ་སོང་མང་པོ་བཏང་ཨེ་འདྲ་འགྲོ་བྱེད་སོང་། འོ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡོད་ར་ཅོ་ཅོ་དེ་ལ། ད་ཅོ་ཅོ་དེ་རྗེས་ལ་ཡང་ཉི་མ་བཞི་ལྔ་ཅིག་ལ་ཡང་ལྡི་ལི་ཡོང་གི་ཡོད་ས་ཨ་ནི་ཐུག་ཐུབ་ན་ཐུག་ཨ་འགྲོ་ཤི་ལ་སོ། ད་མིག་ལྟ་བ་ལ་འབའ། ང་ད་མ་འགྲོ་ཡ་ད་འགྲོ་ད་ཅ་ལག་བཙོང་ནས་ཅ་ལག་བཙོང་དུས་དུས་ཚོད་ཁོམ་གྱི་ཡོད་ན་ཨ་ནི་ཡང་ཐུག་གོ་དྲན་སོང་བྱེད་སོང་འོ་འདི་གི། ཡང་འདི་མ་རེད། ར། འོ་འདི་གི་ད་མེན་ད་འདིར་ད་འདི་བཀའ་དྲིན་གྱི་ཡོད། འོ་འདི་ཁར་ད་དཔེ་ཡག་པོ་བྱུང་སོང་ལས་ཡོད། ད་མི་ཁ་ཤས་ལོ་གཉིས་གསུམ་བཞི་འགོར་འགོར་ར་ཡ་འོ་འདི་གི། ད་ང་ད་ལམ་སང་ཟླ་བ་2་ནང་ཆགས་སོང་ར། འོ་འདི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡོད་ར་མི་ཚང་མ་ལ། ད་བརྙན་ཐུང་འདི་མེན་འདི་དོན་དག་བཟོས་ཡིན། བརྙན་ཐུང་རིང་པོ་མ་བཟོས་ཡ་ཞིག་ར། མ་རེད། ཚང་མ་ལ་ཐུགས་རྗེ་ཆེ་ལབ་ཡོད། སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡོད། རྒྱབ་སྐྱོར་མུ་མཐུད་བྱེད་རོགས་གྱིས་སྐུ་མཁྱེན་སྐུ་མཁྱེན་ལབ་ཡོད་ར། བོད་མི་རིགས་ཚང་མ་བདེ་པོ་ཡིན་གྱི་རེད། ནང་མི་ཚང་མ་ཡག་པོ་ལྟ་རོགས་གྱིས་ལབ་ཡིན་པ། ནེག་སི་བརྙན་ཐུང་ནང་ཐུག་པ། ད་ནེག་སི་རྒྱབ་ད་5K་མ་སླེབས་བར་དུ་བརྙན་ཐུང་ངས་བཟོས་ཡོད་ར། ངས་ཁོ་རང་གི་འདི་བྱེད་ཀྱི་རེད། ཁྱེད་རང་ཚང་མ་ལ་ར། འོ་འདི་ལ་ཐུགས་རྗེ་ཆེ་ལབ་ཡ་ཅིག་སྙིང་ཐག་པ་ནས། ཨ་ནི་དམིགས་བསལ་ཐུགས་རྗེ་ཆེ་ཡོད། ཚེ་རིང་སྲིད་ཅེས་ར་ལ་དྭགས་ནས་རེད། ཁོ་ང་སྙིང་ཐག་པ་ནས་རོགས་པ་དཔེ་ཡག་པོ་བྱས་སོང་། འོ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡོད་ར། ཝ་ཤིང་མི་ཤིན་དང་ཚང་མ་འདི་བྱས་ཝ་ཤིང་མི་ཤིན་ཧི་ཊར། ཨ་ནི་མོ་ཊ་ག་ཅིག་པུ་ར་ལས་ཀ་ཁོ་བྱས་སོང་ར་ཚང་མ་ལ། རྗེས་ལ་མོ་ཊ་ག་ཅིག་ཡང་ད་པར་སྟོན་དགོས་རྗེས་ལ་བླུག་བ་ལོ། ཁོ་སྙིང་ཐག་པ་ནས་ཁོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡོད་ར། ཁོ་ལ་སོ་ད་རྗེས་ལ་ཐུག་ཡ་རག་ན་ཐུག་གོ་ཨ་ཟེར་རོ། ད་ང་མ་ད་ལེ་ང་རང་ལེན་ཁ་ལ་ན་ཅ་ལག་འདི་ཚོ་འདི་ཕྱི་ཨ་ནི་ཨེཌ་སེན་ག་ཅིག་སླེབས་འོ་ད་འོ་ཕྱིན་ལེན་པ། འོ་འདི་གི་མ་རེད། ཡ་ཡ་ཨ་ནི་རྗེས་ལ་ཐུག་ཨ་ལོ་ཚང་མ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡོད། རྒྱབ་སྐྱོར་གནང་རོགས་གནང་། སཔོར་ཊི་བྱེད་རོགས་བྱེད་རོ། བོད་རྒྱལ་ལོ།